དེ་ད་ཤིང་ང་ཅིག་ལྕགས་མགོ་མགོ་ལ་མི་འདས་གཏེར་ཤུལ་དང་གཏེར་ཤུལ་གྱི་མདུན་ལ་འདི་སང་ཤུག་པ་ཤུག་པ་བཙུགས་རེད། ཡིན་གཅིག་མིན་གཅིག་འདི་ག་ལ་ད་ཁ་དོག་ཁ་བཏགས་ཀྱི་བསྡམ་གི་ར། འདི་ཚང་མ་ཚར་ནི་ཕ་གའི་དར་ལྕོག་སྒར་གི་ར། དར་ལྕོག་སྒར་ཚར་ཡི་རྗེས་ནི་ཁ་ཆེ་རེད་ག་ལ། མར་ཁ་ཆེ་ཡ་ཡ་ག་གསུམ་རྒྱག་རེད། རྩེ་གསུམ་འདི་ལ་ཡ། འདི་ཁ་ཆེ་རྒྱག་པ་རེད། ཨོ་དེ་ཚང་མ་ག་རེ། ཡོང་ག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལེ་ཚེ་ཚེས་པ་གསུམ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དང་པོ་བརྙན་ཐུང་ལོས་བྱུང་མ་སོང་། ཚེས་པ་2་པ་ག་ཞིག་ན། དང་པོ་སྤུན་ཀྱག་ཐུག་བྱས་འདི་བཞིན་བད་བི་ཛི་ཤ་ཟ་ཡ། བརྙན་ཐུང་ཟེར་བད་དྲན་པ་བྱས། འོ་དེ་གི་ཨ་ནི་ད་ད་རེས་ཚེས་པ་3་པ་རེད། ཨ་ནི་ད་རེས་ང་ཚོ་ད་ཚེས་ཡག་པོ་ཡོད་དུས་ཨ་ནི་མ་སུ་རི་འགྲོ་ཡིན་པ་རླུང་རྟ་དང་ང་། མཉམ་དུ་ལྷ་རྩེ་རུ་གཅིག་འགྲོ་དགོས་བསམ་སོང་ཡ། ཅེས་འགྲོ་མ་མྱོང་ཡ། འོ་དེ་ལྷ་རྩེ་རུ་གཅིག་འགྲོ། ཨ་ནི་རྣམ་པ་ཚོ་ལ་སྟོན་དགོས། འདི་བྱས་ད་དེ་ང་ཚོ་ནང་དེ་ཞོལ་ང་ད་ཤིང་སྒར་ཡིན་པ། ད་ཚེས་ཡག་པོ་དང་ད་ཤིང་སྒར་ད་ཁ་ལག་ཟ། ཨ་ནི་གྲ་སྒྲིག་བྱས་ང་ཚོ་མ་སུ་རི་ཐོན་རེད། རྣམ་པ་ཚོ་ཏིང་ཏིང་བྱེད་དགོས། ད་དེ་ཤི་ད་དེ། ཡིན་ཙི་གུ་ས། ལངས་མ་མ། ད་མ་རེད་ཡིན་ད། ཉེ་ཉེ་མ་རེད་ཨ་མ་ལངས། འགྲོ་ཡ་རེད་ད་ང་ཚོ། གུ་ས། རྒྱ་རྒྱ་ཆེ་བ་ད། ད་ད་ག་འདི་ཅང་ཉེ་ཆེ་འཐེན་གོ་ར་བ་བཞིན། ཉེ་ཆེ་མིན་ན་སྒོ་རྒྱབ་ལོ་ལོ་འཐེན་བ་དེ་སྐོ། གུ་ས་ལངས་ཨ་མ་ལངས། No way. ག་རེ་no way. ཡར་ལངས་ཝེ། ལངས། སྤུ་གུ་ཁོ་ན་ཉལ་དུས་ཚོད་མ་ཡིན་འདི་གཡོག་ན་ཡག་པོ་ཡོད་རེད་ཡ། ཁ་ཆེ་ན་ནི་མཚན་ལ་ཉེ་ཆེ་ཡོད་མིན་དང་ཁོང་ཚོ་ཚང་མ་དཔེ་བཤད་དང་། ཀུན་བཟང་ལངས་ཨ་མ་ལངས། ང་ཚོ་འགྲོ་ཡ་ཡིན་ད་བསྟན་འཛིན། བསྟན་འཛིན་ལགས། བསྟན་འཛིན་ལགས། ལྟ་ད་ཨ་མ་ལྟ་ད་ཨ་མ་ལྟ་ད་གཅིག་ཨ་མ་གཅིག་ལྟ་ད་དེ་ལྟ་ད། འདི་ལྟ་ད། ཨེ། འོ་ན་ཉལ་ཉལ་ན་ཉན་མ་རེད། འོ་དེ་གཏུག་ཙ་ར། ཉལ་ནི། ཨ་ཀུན་བཟང་ལངས་ནི། ང་ཚོ་འགྲོ་ཡ་ཡིན་ད། ཨ་ལེ་ཁྱོད་ཉལ་དེ་ལོ། ང་ཚོ་འགྲོ་ཡི་ལོ། བའི། ཤེས་བྱ་ང་དེ་ཚོ་གི་ཤ་ཁབ། ང་ཚོ་མ་སུ་རི་ཐོན་བསྡད་ཡོད། ནོ་ད་ལྟ་ཁོང་གིས་ལམ་སང་། ང་ཚོ་མ་སུ་རི་ཡ་ཞིག་དེ་རྒས་གསོ་ཁང་སླེབས་ཡོད། རྒས་གསོ་ཁང་ལ་ཕ་གིའི་ཁང་པ་སེར་པོ་ཞིག་ད་འོ་དེ་རྒས་གསོ་ཁང་རེད་ས། དེ་ནས་མར་བབས་པས། ང་ཚོ་ཨ་མ་འོ་ཞེས་པ་ཞིག་རེད། འོ་དེ་ཐོག་ནས་ང་ཚོ་ཨ་མ་ད་ལྟ་ཁ་རྒྱུད་ཁྱེར་ནས་དེ་ཤི། ཨ་མ་ག་འདྲ་བྱུང་ལ་ང་ལ། ལ་ང་སྡུག་ཅག་དང་ཞེ་མེད་ཀྱི་ཨ་ཁང་དེ་རེད་ཤག་དེ་ཚང་མ་རྒན་ཁོག་དེ་བ་རེད། ཁྱེད་མཐོང་མཐོང་ཨ་མིན་ཁྱེད་ལམ་སང་ལག་པ་བཤམས། ཁོ་སང་བ་བསྟན་ད་ཁྱེད་བསྟན་ད། ཁྱེད་ཕྲུག་དེ། ཨོ་ད་དེ་ཁྱེད་གཅིག་མ་བཏང་ཡང་གཅིག་ཤེས་ཡིན་ཟེར་གླེན་པ་རུ་ཤི། ཨ་མ་ཧ་གོ་ཐུབ་ན། ཨ་ཧོ་ཨ་མ་མི་ནང་མ་འཛིན་མ་རེད། ཨ་ཧོ་རེད་ཤག་དེ། ཨ་མ་ང་ཚོ་རོགས་པར་དེ། ཡེ་སུ་ཁང་དེ་ནི་ཨ་ཧོ་འགྲམ་ལ། ཨ་ཧོ་ཨ་ནི། ཉི་མ་ང་ཚོ་ཧ་རི་བོ་གཅིག་པ་རེད། ཨ་ཧོ་དེ་ཊི་ཝི་ལྟ་ཡིན་ན་བཞིན་དེ་ཤི་དེ་ལབ་ཙང་། ཉིན་བྱེད་རྨོ་མོ་ཞིག་མི་འདུག་ད་ད། རྨོ་མོ་ཉིན་བྱེད། ད་རྨོ་མོ་ངོ་བོ་དེ་ཉིན་བྱེད། རྨོ་མོ། ཨ་མ་དང་ཁོ་གཉིས་གྲོགས་མོ་རེད་ད་ཉི་མ། ཉིན་བྱེད། བྷས་ན་ཡོང་མེད། ཨོ་མོ་ཊ་ཕྱིན་ནས་ཡག་པོ། ཨ་མ་གྲོགས་མོ། ཞེས་ལོ་མང་པོ་ཞིག་ང་ཨ་ཅག་བརྩོན་འགྲུས། ཨོ། ཡིན་ཅེ། ཚེ་ཡག་པོ་དེ། ཡིན་ནས་ཙང་འགྲོ་རེད་ཤག་འགྲོ་བློ་བཟང་། གལ་ཏེ་ནུ་ནུ་ཀོ་སང་ཞིག་བེག་གིན་འགྲོ་དེ། ཨ་ནི་ང་། ཧ་ཡི་གེ་རྐང་པ་ན་ས། དེ་བ་ལས་ཤ་རེད་ས། ཁང་པ་སེའུ། ཡི་གེ་ཁང་པ་དཀར་པོ་དེ་རེད། ཨ་ནི་ཁང་པ་དཀར་པོ་དེ་རེད། ཨ་མ་གི་ཐང་ཅི། མཆོད་རྟེན་ནས་སོང་། ཐང་ཅི་ཚང་མ་སྨོན་ལམ་ཞིག་རྒྱག་ར། མ་སུ་རི་ག་ཅི། མ་སུ་རི་ལས་སོ། ཕརསྟ་ཊའིམ་ནི། ཧང་ཡོད་ཤེས་སོ། དེ་དེ་མ་འདི་དང་སིན་ཧ་ནི་ཡིན་བྱུང་ད། དེ་ཤེས། ཡ་ཡ་ལེ། གང་ལ་དོན་དུ་ལས་ཀྱི་ཤོ། ཡ་པ་མང་བྲལ་རེ་ཤོ། ཨ་ལེ་དེ་རེད་བསམ་སོང་མ་ཤོ་དེ་གང་ལ་རེད་ད། ཁེ་བ་ལིང་མི་པུར་ལི་ཤི་ཡ། དེ་ཧར་དེ་ཤི་ད་དེ་ནང་ད། ཧེ་པི་ལོ་སར་སར། དེ་ད་མི་མང་པོ་ལས་ཤ། ཨ་ཡོ་ཨོ་ཀེ་འདི་ག་རེད་བབ། བུང་བ་ཕིང་ག་ཧེ་པི་ལོ་སར། ཧེ་མི་མང་པོ་ལས་ཤ་ད། ནས་ཤི་ནས་ང་ཚོ་ལས་བྲེལ་ཤག་ཆུ་ལོ་ས་འདི་ཤི་འདི་ཤི་ད་ཡ་ག་རེ་རེད། ངའི་རླུང་རྟ་དེ་འདྲ་རླུང་རྟ་དང་བསང་དང་ཚང་མ་འདི་བོད་མང་པོ་ནས་ཤག་མིང་བྲིས་ཏེ་བཞག་ཡ་ཨ་མ་ཁྱེད་རང་ཚོ། ཞེ་དྲག་བྱས་སོ་ཞེ་དྲག་ལས་ད་དེ་ཅིག་ཏུ་ཨུ་ཙི་ཨུ་ཙི། དེ་ནི་མ་ནི་བཏང་ཡིན་ཟེར་རེད། དེ་ནི་མ་གཡོལ་རེད། དམ་ནི་ཨ་ལེ། དེ་ནི་མ་གཡོལ་མ་གི་ཅུ་ཅུ་ཞིག་ད། མ་གི་རྒྱ་གར་དེ་མ་གི་རྩེབ་ཏོ་དེ་ལ་གར་གི་ཡོད་ས་རེད། དེ་ནི་དེ་བྱས་རེད། ཨ་རེ། ཨ་རེ་གེ་དུ་ནོ། རོགས་རྒྱལ་ལ་མ་རེད། རོགས་རྒྱལ་གྱི་མ་རེད། རོགས་མ་རེད་རོགས་རོགས། བྲག་ག་ལ་ཚང་ཡིན། དེ་ནི་མ་ཡོད་ར། དེ་ནི་གཞན་ནི་མ་ཡོད་ཤི་མ་གི། སུ་དང་། ཨ་ལེ། ཨ་ལེ་ནུ་བོ་དེ་འབྲུག་དང་། ནུ་བོ་དེ་ནི་སིམ། དེ་ནི་ཡུག་ར། མ་གི་སིམ། མ་ནི་དེ་རྒྱ་གར་དེ་ད་ཡ་རེད་ཤག་འདི་བཞིན་དེ། འདི་ཚང་མ་རླུང་རྟ་ག་ཤག་རླུང་རྟ་དེ་རླུང་རྟ་ཚང་མ་ཡང་འདི་བཞིན་བཏང་ཤག་དེ། དེ་ལ་དེ་ལ་འདི་ཞིག་འདུག་ག་འདི་ཞིག་འདུག་རེད་དེ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། ནུ་བོ་ད་དུ་མ་བས། ཁྱེད་མ་དང་པོ་དེ་རྩེབ་ཏོ་གཉིས་ཀ་བཏགས་དང་ནི་གཉིས་འཐེན་ར་དམ་གོ། ཕ་གིའི་ཅོ་ལབ་ཚང་རྫ་དེ་ཤེས་གང་། ཅོ་ལབ་ཚང་རྫ་དེ་ཤ། ནུ་བོ། ནུ་ནུ། དེ་དེ་ཤ་ཕ་གི་མང་དྲགས། རྩེབ་ཏོ་དམ་ཤ་འགྲིག་ཤ། རྩེབ་ཏོ་དེ་དམ་ཤ་རྩེབ་ཏོ་དེ། ཨོ་ནུ་བོ། ཕ་གི་སྐུ་པ་རྩེབ་ཏོ་དེ་དམ་ན་འགྲིག་ལ་ད། གཅིག་ཕ་གིའི་རྫ་དེ་ཤ་དེ། མང་དྲགས་ཐེངས་མང་དྲགས། ནུ་བོ་ཚོ་རོགས་པ་རེད་དེ། ནུ་མ་གི། ཕ་གིའི་ཅོ་ལབ་ཚང་། རྩེབ་ཏོ་དམ་ས་གི་ཨིན་ཏྲེ་སི་ཐེངས་ཤག་འདི་ད་ལྟ་ང་ཚོ་རེད་རེད། གནམ་གཤིས་ཡག་པོ་འདུག་ད་རེས་ཉི་མ་ཤར། ཨོ་ཨེན་ཌིང་གཅིག་གཅིག་པོ་དམ་ཤེས་གཅིག་པོ། ད་རྒྱ་གར་ཡིན་འདི་རེད་ཤག་པར་རྒྱག་བསྡད་ཤག་ཚང་མ་བསང་གསོལ་ཡག་པོ་དཔེ་བྱུང་སོང་། རཱཇ་པུར་གུ་རུབ། རཱཇ་པུར་རང་ལ་མང་པོ་སླེབས་ཤག་ནའིས། དེ་ཡིན་ཤག་དེ་ཡིན་མི་འདུག་རྒྱལ་པོའི་གླིང་འདུག་Welcome to my YouTube channel. YouTube तयार है। तयार त। हाँ। སོ། ཧོ་ད། ད་ལབ་སེ་བཏང་དུ་མར་སླེབས་དེ་གོམ་པ་རྒྱབ་ནས། ཆུ་ལབ་སང་གི་དེ་ནོ། ཁོང་ཚོ་ཚང་མ་གོམ་པ་རྒྱབ་ནས་སླེབས་དེ། ཡ་ཙ་ཏི་ཏོ་བི་ཌིའོ་རྒྱག་ར་མ་ས། མ་བབས་ཏེ་ཨ་ནི་ང་ཚོ་བི་ཌིའོ་རྒྱག་ཡི་གེ་སླེབས་དེ། ཚ་ཞེ་ད། གཅིག་ཡ་འདི་ལངས་སོང་ཉིན་བྱེད་ཨ་མ་མི་འདུག་ཕ་གིར་བཞག་ཡིན་པ་རྒན་གསོ་ཁང་ལ། རྒན་གསོ་ཁང་ཨ་མ་ང་ཚོ་རོགས་པ་འོ་ཤི་བ་འདི་ཡོད་རེད་ད་ར། འོ་དེ་ལ་ཨ་ནི་བཞག་ཡིན། ཉིན་བྱེད། ཨ་མ་སེམས་པ་སྐྱིད་པོ་དཔེ་ད་ལོ་མང་པོ་དཔེ་ཅན་ཐུར་ད་ཡ། ལོ་ཕལ་ཆེར་20 30 40ཅན་ཐུར་ཡིན་གྱི། མ་གོ་ན་འོ་ན་ལོ་30ཅན་ཐུར་རེད་ཐུར་ཡ། ཉིན་བྱེད། རྨོ་མོ་དེ་ཡོད་རྒན་མོ་ཆ་ད་ཡ་ད་མེད་ལ་འོ་ཤིང་འདུག་ཨ་མ་ལ་ཡ། བྱས་ནས་ཉིན་བྱེད་ཨ་མ་ནི། འོ་ཤིང་མ་ཟེར་ང་སྒྲོལ་མ་ཡིན་ལ་ཟེར་ར་ཡ་ཉིན་བྱེད། རྨོ་མོ་ཡི་མིག་ཤེལ་གྱི་ན་མིག་ཤེལ་ནི་ཡག་པོ་ཕྱིན་ད་ཟེར་ར། འོ་ཤིང་ཟེར་ར་གཉིས་ཀ་འཐམ་ནས་གཅིག་ངུས་སོང་། ངས་འོ་དེ་ད་ལྟ་ངའི་བརྙན་ཐུང་ནང་བླུགས་ལོ། ཨ་འདི། ད་ང་ཚོ་དེ་མ་སུ་རི་སླེབས་ཡོད། ཡ་མེད་ད། སྙིང་རྗེ་མོ་ཨ་འདི་དེ་འོ་ལེ། སྙིང་རྗེ་མོ་དེ་འདུག་བཀྲ་ཤིས་བདེ་ལེགས་རྒན་ལགས། ཧོ་རྒན། ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཡ། གཞན་པ་དང་ང་ཚོ་འཁྱག་རེད་བསམ་ས་ཡ། གནམ་ཡག་པོ་འདུག་ཉི་མ་ཁྲ་ཐིང་ངེ་རེད་ཤག་ནས། སྙིང་རྗེ་མོ་དེ་ཡོད་ད། ངས་མ་ད་རི་ལ་ཡ་ང་དེ་རི་ལ་དེ་འདི་ག་ན་འབུར་ཏོ་ཡོད་ད་དེ། མཐོང་དེ་དེ་འབུར་ཏོ་ད། འབུར་ཏོ་འབུར་ཏོ། ང་ཅོར་ད་གདོང་མ་འབུར་ཏོ་ཡོད་ཀི། དུས་ཚོད་དུས་ཚོད་མ་ད་ད། ལོ་ལོ་རེད་ད། ཟླ་བ་6འགྲོ་ས་ད་འདོད་གདོང་མ་འབུར་ཏོ་བྲལ་མི་འདུག་ཡ། འདི་ད་འདོད་ལི་འདུག་བ་ནི་མི། འདི་ནུ་འོང་ཚོ་རོགས་པ་སླེབས་རེད་ཤག་ཨ་ལ་ང་དཔེ་ཞུ་ན་ད་མ་མགོ་ཡི་སྐོར་ཁྱེད་ག་རི་ན་ལེ་ར་འདི་ག་ལ་ནམ་རྒྱུན་འོང་ཚོ་མོ་ཊ་ན་ལེ་གོ་ར་ཡ། ད་རིང་ག་རི་ན་ལེ་ར་མ་མགོ་གོ་ར་ན། ཨིན་ཅིན། ལེ་ས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དེ་ནས་རོགས་པ་ཐུབ་ཤག་ཨ་ནི་ཞིམ་འགྲོ་དེ་ལ། མ་ནམ་རྒྱུན་དུ་ཡ་དང་པོ་ཡིན་དུས་ང་ཚོ་ཧ་རི་པུར་འགྲོ་ར་ཡ། སྐུ་སང་ཡིན་དུས་ག་རི་ན་གཅིག་ཕག་ས་རྒྱག་གཅིག་ཕག་ས་རྒྱག་ཟེར་ར་རྒན་ལགས། ད་རིང་སྐུ་སང་ག་འདི་འདུག་ག་རི་ནང་ལ། ཨོ་ཁེ་རེད། ད་རིང་ན་ཉིན་གཅིག་སྒོ་ན་ཡིན་ཟེར་ར་ད་མེད་གཉིས་སྒེའུ་ཁུང་ཅན་ཡིན་པ་རྗེས་ནས་ཡ་གྲང་མོ་འདུག་ཡ་སྒེའུ་ཁུང་རྒྱག་ཡིན་ད་ར། ཀོ་མི་འདི་དབུགས་འགག་འདི་ཆ་ཡིན་ཟེར་ར་འདི་ཚང་མ་ཁང་གི་ཡ་ང་ཚོ། ཞེ་མེད་རྒྱ་གྲོས་ག་དུ་འོ་ནི་ཆ་ཡིན་ཟེར་ར། གདོང་པ་རྣམ་གཡོང་ཨེ་འགྲོ་ཤི་ཏེ་ཡིན་ཟེར་ར་ཨེ་ནི་ཟེར། ཁ་ཅིག་ནི་ཨ་རོ་ཨ་རོ་ལ་ཟེར་ཡ་ཡོད་ཅོག་ཉིན་ཅིག་ཁ་ཅིག་ནི་ང་ཅན་དྲི་མ་སེ་ཤི་ད་ཏག་ཏག་ང་ཚོ་ཞེ་མེད་ང་ཡི་འོ་འདི་ད་ལ་ང་ཡི་འདི་འགྲོ་ར་མོ་ཊ་ན་ནམ་རྒྱུན་ནི་ང་ཚོ་མོ་ཊ་འགྲོ་མ་ར་ད་མོ་ཊ་ན་འགྲོ་ར་ཞེ་མེད་རྒྱ་ར་མ་མ་སྐྱོ་བ་བྱེད་འདི་ཚང་མ་ཁང་བསྡད་ཤག་འོ་དུ་ཡོད་དཀའ་ལས་ད་འདི་ཚང་མ་ཁང་ཨ་གྲོད་ཁོག་ན་ཨན་ཆེ་ད་འོ་འདི་ཆ་ནི་ཡོད་ཅོག་སྐུ་སང་འོ་འདི་ཆ་ཡིན་ས་ར། སྐུ་སང་ཨ་རོ་ཨ་རོ་ལ་དེ་རྗེས་ནས་ང་དྲན་མ་སོང་ཉིན་ཅིག་ཁོང་འདི་ཆེ་རེད་བསམ་ཤི་ད་ར། ཨ་གྱོ་གྱོ་འོན་ཅེ་ཨ་ནི་འདི་ཕྱིན་པ་ཁ་སང་། གྱོ་འོན་ཅེ་ཨ་ནི་འདི་ཉན་ཤ་ཡིན་པ་ཡ། མ་དེ། དེ་ད་ཁོ་དེ་མོག་མོག་ཡོད་བཙོང་གི་འདུག་ཝེཇ་མོག་མོག་ཡོད་པ་ཡ། དེ་ཁོ་དེ་མོག་མོག་བཙོང་གི་འདུག་ཡང་། ཡང་ཚོ་ལྷབ་ས་རི་ལས་བ་རེ་གྲོད་ཁོག་ལྟོགས་ན་ཡང་དེ་མོག་མོག་འདུག་ད་མོག་མོག་དེ་ལ་མཆོད་རྟེན་གཅིག་འདུག་ང་ཚོ་མར་འགྲོ་དེ། ནུ་ང་ཚོ་ད་མགྱོགས་དྲགས་འགྲོ་དེ་ཤི་ད། ང་བི་རུ་གེ་གེ་ལེ་ར་ལེ་ཆ་ཤི་ད། ཨོ་ཁེ། ད་ང་ཚོ་ལྷབ་ས་རི་ཚར་སོང་། ལྷབ་ས་ཚར་ནས་ཨ་ནི་ང་ཚོ་མ་སུ་རི་བ་ཛར་ལ་ཏིས་འགྲོ་ཡིན་ར། ད་སྐོར་ར་རུབ་ཤི་ཀྱ། བཀྲ་ཤིས་བདེ་ལེགས། མ་སུ་རི་བ་ཛར་ལ་འགྲོ་ཏིས་སྐོར་ར་རུབ་ཤི་ཀྱ། ཨ་ནི་ཅ་ལག་རུ་གོ་ཡ་རུ་དེ་ད་ཁྲོམ་ལ་འགྲོ་ཅིག་ལྟ་བ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་འོ་དེ་སྟོན་ཡིན་སྟོན་ཡིན་བྱེད་འོ། བཱའི་བཱའི། ཨོ་ད་ང་ཚོ་དེ་གང་ནས་མར་བབས་ད་དེ་ལས་དེ་བ་ལ་ཟ་ཡ་ནི་མང་པོ་འདུག་ད། ད་ང་ཚོ་དེ་ནས་མར་དགོན་པ་ཡོད་རེད། ཅོ་བློ་བཟང་དགོན་པ་ག་རེ། དགོན་པ་དེ་འདི་རེད། སྔོན་མ་ད་ང་ཚོ་བོད་པ་བ་ཅིག་ད་དགོན་པ་དང་ཤོས་རྒྱ་གར་ནང་ལ། གོང་ས་མཆོག་གི་ཅིག་དེ་གཟིམ་ཤག་ད་པུ་ར་ཡོད་ནང་ལོགས་ལ་ཡོད། 1963་ལ་བཟོས་ཏེ། ཅོ་ཅོ་དེ་དེ་ངེར་ཡ་མ་སུ་རི། ཅོ་ཧ་གོ་ར་འོ་དེ་ཅོ་འགྲེལ་བཤད་རྒྱག་ཆོག་ཤི་ད། ཨོ་ཁེ། ད་ང་ཚོ་དགོན་པ་སླེབས་སོང་། ཨ་ནི་དགོན་པ་སྟོན་སྟོན་བྱེད་གོ། དེ་དགོན་པ་སླེབས་སོང་དགོན་པ། དེ་མ་རེད། དེ་མ་རེད། དགོན་པ་དེ་རོ། ཨ་ལེ་ནུ་མ་རེད། དགོན་གཅིག་པ་དང་། ཨ་ལེ་ལེ་འོ། དེ་དགོན་པ་སླེབས་སོང་། དགོན་པ་མིང་དེ། བཤད་སྒྲུབ་ཆོས་འཕེལ་གླིང་ཊེམ་པལ་བྲིས་ཏེ། ད་དེ་ནས་མར་ཨ་ནི་ཤིང་གེ་ནས་ཡར་འཛུལ། ཨ་དེ། ཁོ་ར་ག་འདུག་དེ། ཚེས་28་ཉིན་མ་སུ་རི་བོད་མི་ཡིན། ཨ་འདི་མིན། ད་ལོ་ན་རྒྱ་གར། अगर मेरा YouTube channel देखने वाला अगर इंडियन सब्सक्राइबर है तो आप लोग ये पढ़ सकते हो, इसमें पूरा डिटेल लिखा है। ནི་བཞིན་ར། ནི་བཞིན་ད་དེ་ནས་ནང་འགྲོ་ཤག་དགོན་པ་དེ་དེ་ནང་ལ་ཡོད་ས་རེད། དེ་ནས་བྱེད་སྒོ། ང་འགྲོ་ཅི་ལོ་ཚང་བ། དེ་བཞིན་དེ་དགོན་པ་དེ་ཕ་གི་ལ་མཆོད་མེ་ཕུལ་ས་རེད་ཤག་དེ་ནས་མར་བཞིན་དེ་འདི་འདུག་དེ་རྒྱ་གར་ཡིན་རེད་ཤག་ནས་ཞེ་དྲག་དེ་ནས་ཡར་འགྲོ། དགོན་པ་ཡིན་འདི་ཚོ། སུ་རེད་འགྲོ། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ནང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་ཀྱི་གཙོ་བོ་ལ། ཁོང་གི་དུས་ཚོད། ཞང་ཆོས་ཆོས་དང་། དེའི་སྐབས་ལ་ང་ཚོ་སྐྱེས་ན་ར་ཨ་ནི། ལམ་སང་སངས་རྒྱས་རེད། ང་ཚོ། དེ་ནི། དེའི་གི་སྐབས་ལ་ང་ཚོ་སྐྱེ་དགོས་རེད། རྗེ་བཙུན་བྱམས་པ་མགོན་པོ་སྐབས་ལ་སྐྱེས་ན། ཨ་ནི་ལམ་སང་ལ་སངས་རྒྱས་ཤིག་མེད། སོ་སོ་ལག་ཏོ་ར་སྐྱེ་མ་སྐྱེ། སྨོན་ལམ་དེས་བྱས་ན། དེའི་སྐབས་ལ་སྐྱེ་བ་དང་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་ལ། ཨ་ནི་ད་ནེག་སི་ད་འདི་ནང་ལ་སྟོན་ར་འདི་ག་ལ་ན་གོང་ས་མཆོག་ཞིག་སྔོན་མ་གཟིམ་ཤག་རེད་ལ་ཟེར་ཡ། འདི་སྔོན་མ་གོང་ས་མཆོག་མ་སུ་རི་ལ་ཕེབས་དུས་ཙམ་པ་མི་འདི་འདི་ལ་ཨེ་ཀ་ཌེ་མི་ལ་བསྡད་ཀྱི་ཡོད་ཟེར་ར། ཕྱིས་སུ་འདི་བཟོས་དུས་ཨ་ནི་འདི་ལ་མ་སུ་རི་ག་དུས་ཕེབས་ན་ཨ་ནི་འདི་ལ་བཞུགས་དགོས་རེད་ལ་ཟེར། ཨ་ནི་འདི་ནང་ལོགས་སྟོན་གྱི་ཡིན་ཆེན་པོ་ཡ་ཕེབས་རོགས་གནང་། ཞེ་ས་ཡག་པོ་མེད་དེ་འདི་ལོ་རེ་ན་མགོ་ནང་ལ་ཡིན་ད་ལ་མ་ཟེར། འདི་ཚང་མ་དཔེ་ཆ་རེད་ཤག་འདི་ནས་ཡར་བཞིན་འདི་བཞུགས་ཁྲི་རེད་ཤག་ད་བཞུགས་ཁྲི། འདི་ནས་ཡར་བཞིན་འདི་ད་ཡིན་ཆེན་པོ། འདི་ནས་ཡར་བཞིན་འདི་འདི་ཀ་པ་རེད་ཟེར་ཁ་ཅིག་ཨོ་ཀ་པ་རེད་ཤག་ཀ་པ་རེད་ཤག་འདི། འདི་ནང་གསང་སྤྱོད་རེད་ཤག་ཁོང་། ད་ཞིག་གསང་སྤྱོད། ཨོ་ཁེ། དེ་ནས་མར་ནས་ནས་ཡར། འདི། ནས། ད་ཞིག་ས། འདི་ཐོག་ཞིག་ཁོང་གི། འདི་ཚང་མ་བཞུགས་ཁྲི་དང་གྲ་སྒྲིག་བྱེད་པ་དེ་གདན་ཁ་ཤིང་ཅིག་ཡིན་ཤག་ནས་འདི་ཞིག་ནས་ར། ད་སོ་ཨ་ནི་ད། ད་རིང་ད་རང་འགྲོ་བཞིན་རང་དགོན་པ་ཨ་ཅེ་ནོ་ཚོ་བ་ཛ་དྲན་བ་ཛ་དེང་ཡིན་ཅིག་ལོ། ད་ཨ་མ་ལས་ང་འགྲོ་ཡིན། འདི་ཅེ་ཁ་ལ་ས་མ་ལོ་འགྲོ་ཡིན། ད་དེ་ཚོ་ཁྱིམ་ཚང་ན་མ་ཡོང་གི། མ་ཡོང་གི་རེད། ཨ་ནི་ད་ར་དེ་རེད་དེ་རེད་ཁྱེད་མ་ཡོང་ག་རེ་བྱེད། དེ་ད་ར་དེ་རེད་རུ་ད་ཁྱེད་མ་འགྲོ་ཞག་གཡུག་མ་སུ་རི་ཡོད་ཞིག་གི་ཚོ་བ། ད་ཕ་གི་ལ་དགོས་ཡ་ནི། འོ་དེ་སྐེ་ལ་གྱོན་ཨ་མ། སྐེ་ལ་ཨེ་འདོ་གྱོན་ཤག་ནམ་རྒྱུན་གྱོན་གྱི་འོང་འགྲོ། འོ་འདི། མཇིང་པ་མ་ཁྱེར་ཤག་འོ་ཁྱེད་ཚང་། དེ་ཞུ་གི་ལེ་ཞུ་གི་མ་ལེ་ལེ་ལེ་ཐག་ཉེ་པོ་ར་ང་ཚོ། ཐག་ཉེ་པོ་རེད་འགྲིག་གི་རེད་ཡ་མ། ལེ་ས་འདི་ཁྱེད་དེ་ཡིན་ས་ཡ་ཤིང་ཏོག་དེ་བསྡད་ཤག་རྨོ་མོ་ཤག་འདི་འདྲ་རེད་དང་ཁོ་ཀྱང་རྨོ་མོ་འདི་གནམ་གྲང་མོ་གནོད་ཀྱི་གློ་རྒྱག་གི་འདུག་ཨ་ལེ་ཨ་ལེ། འདི་ད་འདི་ད་ཤུགས་ནི། འདི་ད་མ་ད་འདི་འདུག་ཤག་ཤག་ནི། འདི་འདི་བ་བླུག་ཡོད་ཕིང་རེད་ཤག་འདི་འདི་ན་བླུག་འདི་འདི་ཡོད་འདི་འདི་ཡོད་འདི་ན་བླུག་ཡ་ཡ་ཨ་མ་གྲོང་མོ། ཡག་པོ་ཅན་འདི། ལོ་མང་པོ་ཅན་ཐུར་ད་ར། ལོ་ག་ཚོད་ཅན་ཐུར་རེད་རྨོ་མོ། ལོ་ག་ཚོད་ཅན་ཐུར་རེད། ལོ་གསུམ་བཞི་ལྔ་དྲུག་ཅིག་ཡིན་གྱི་རེད། ལྷག་ཅིག་ཡིན་གྱི་རེད། ཚེ་མི་ཡོང་། ལོ་ལྔ་དྲུག་གོ་ཚེ་ར་མ། སྐུ་སམ་མ་སྐྱེས་སྔོན་ནས་ང་མ་གང་མ་མ་ཐོན་སྔོན་ཡིན་པ། ང་ཚོ་མགོ་དཀར་པོ་ཡོད་མ་རེད། དེ། ང་མགོ་དཀར་པོ་ཡོད་མ་རེད། དེ་དུས་ལ་སྙིང་སྙིང་ཏག་ཏག་ཁྲིག་ཁྲིག་ཡོད་རེད། ར། ད་སྙིང་སྙིང་ཁ་ཁྲེལ། ད་མགོ་དཀར་པོ་རེད། ཁ་ཁྲེལ་དུ་འགྲོ་བ་ཟེར་ནས། འགྲོ་སྟངས་དེ་འདི་འདྲ་འདི་འདྲ་འདི་འདྲ་འདི་ཁྱེད་ང་རང་ནང་བཞིན་འདུག་བྱས་ཙང་ང་དེ་ཅང་ངོ་ཤེས་མ་སོང་། ཡ་ཡ་ཨ་ནི་བདེ་པོ་བྱེད། ཨེ་རྨོ་མོ་ཨ་ནི་ལྕགས་པོ་བྱེད། ཨ་ནི་རྗེས་ནས་ཡང་ཐུག་ཨ་ལེ་འོ་ལོ་རྨོ་མོ། ངས་ཕོན་བཏང་གི་བཏང་གི།